ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ངས་སྔ་མ་གདམ་བཟོ་ཡོད་བསྡད་པ་དེ་གི་སྒང་ལ་ཡང་བསྐྱར་གདམ་བཟོ་གཞན་པ་ཅིག་བཟོ་སྟངས་གི་མཚམས་ནས་ངོ་སྤྲོད་ཅིག་ཡིན། ཨ་ནི་འདི་ཅིག་དེའི་སྒང་ལ་ཅིག་ནས་དེ་ནས་གདམ་བཟོ་ཟེར་བ་དེ་གི་སྒང་ལ་འགྲོ་གི་ཡོད་རེད། འདི་སྔ་མ་ཡོད་བསྡད་པ་གི་གདམ་བཟོ་རེད་པ། དེ་འདྲ་ཡིན་དུས་ང་ཚོ་གསར་བཟོ་དགོས་གི་ཡོད་རེད། ད་འདི་ནས་གདམ་བཟོ། གདམ་བཟོ་ཟེར་ནས་མོ་བཏགས་ན་ད་ག་རེ་བཏགས་ན་འགྲིག་གི་ཡོད་རེད། ད་འབྲེལ་ཡོད་གི། འདི་ཅིག་དེ་འདི་མཚམས་ནས་ང་ཚོ་གི་མ་ཕྱི་གི་སྐད་ཡིག་དེ་ག་རེ་རེད་ཟེར་ན་བོད་ཡིག་རེད་འདུག་ཨ། འདིའི་མཚམས་ན་དབྱིན་ཇི་བཞག་བཞག་འདུག་ང་འདི་འདྲ་ཡིན་དུས་ན་ང་ཚོ་རྒྱ་ཡིག་དགོས་གི་འདུག་འདིའི་མཚམས་ནས་ད་སོ་སོ་ག་གང་དགོས་ན་འདེམས་ཆོག་གི་འདུག་ཨ། མ་འདེམས་ན་འགྲིག་གི་ཡོད་རེད། དེ་རེད། ཨ་ནི་ད་གདམ་བཟོ་དེ་བཟོ་ཚར་སོང་དུས་ན་ད་ང་ཚོ་འདི་གི་ནང་ལ་གདམ་བཟོ་འདི་འདི་རེད་འདུག་ཨ། དེ་འདྲ་ཡིན་དུས་ན་འདིའི་ནང་ལ་གདམ་བཟོ་ནང་འཇུག་བྱེད་དགོས་ཡོད་རེད། ནང་འཇུག་བྱེད་དགོས་ཡོད་དུས་ན་ང་ཚོ་འདིའི་ནང་ནས་ད་ཕེབས། དེ་ནས་ང་ཚོ་གི་གདམ་བཟོ་དེ་འདི་ཡིན་པ་ཆགས་ཆོག་དེ་གཅིག་དེ་ནས་ད་འདི་ལ་གོང་འོག་གཉིས་ཡོད་རེད་བ། དེ་གོང་སྔ་མ་དེ་བཞག་སྟངས་ཟིག་གི་ཁ་གསབ་ཅིག་འགྲོ་གི་རེད། རྗེས་མ་དེ་བཞག་སྟངས་ཟིག་གི་གསར་བ་བཞག་འགྲོ་གི་རེད། ཡིན་ན་ཡང་ད་ང་ཚོ་གི་འདི་གསར་པ་ཡིན་དུས་ན་འོག་མ་དེ་འདེམས་བཞག་ན་ཡང་འགྲིག་གི་རེད། དེ་རེད། ད་འདི་ང་ཚོ་གི་སྐད་ཡིག་ཅིག་འདེམས་དགོས་རེད། སྐད་ཡིག་དེ་མ་ཕྱི་གི་སྐད་ཡིག་དེ་བོད་ཡིག་ཅིག་ཨ་ནི་འདི་མ་ཕྱི་ཅིག་ད་འདི་ཡིག་སྒྱུར་དེ་རྒྱ་ཡིག་ཡིན་པ་ཅིག་ཨ་ནི་འགྱུར་ཡིན་པ་ཅིག་དེ་ནས་འདི་སྒང་ལ་ཅིག་མནན་དུས་ན། འོ་དེ། ད་གདམ་བཟོ་ཟེར་བ་དེ། ཅིག་ད་འདི་ནང་ཐད་ཀར་སླེབས་བསྡད་ཡོད་རེད། འོ་འདི་གདམ་བཟོ་ཟེར་བ་ན་སྔ་མ་སྟོང་པ་རེད་འདུག་ད་དྲུག་སླེབས་འདུག་ཨ། འོ་དེ་འདྲ་རེད། དེ་ནས་ད་འདི་ལ་རྟགས་ཅིག་བརྒྱབ། དེ་ནས་རྟགས་ཅིག་བརྒྱབ། དེ་ནས་འདི་ནང་ལ་འགྲོ་དགོས་ཀྱི་ཡོད་རེད། དེ་ནས་ཁྱེད་རང་གི་ཡིག་སྒྱུར་ཅིག་བཞག་དེ་འདི་རེད་ཨ། འདི་སྒང་ལ་གཅིག་མནན། དེ་ནས་འདི་སྒྲིག་འགོད་ཟེར་བ་དེ་ནང་ཕེབས། དེ་ནས་འདི་ན་གདམ་བཟོ་ཟེར་བ་ཅིག་འདུག་ཨ། དེ་སྒང་ལ་སོང་། ཨ་ནི་འདི་གི་གདམ་བཟོ་ཟེར་བ་དེ་སྒོ་ཕྱེ་བཞག་དགོས་ཡོད་རེད། དེ་སྒོ་ཕྱེ་བཞག་པ་ཡིན་ན་དེ་ནས་ད་ཁྱེད་རང་གི་ལས་ཀ་བྱེད་ཐུབ་ཀྱི་ཡོད་རེད། འོ་དེ་རེད། ད་གདམ་བཟོ་དེ་གསར་བ་བཟོ་སྟངས་དང་དེ་ནས་གདམ་བཟོ་དེ་སྒོ་ཕྱེ་སྟངས་ཀྱི་སྐོར་དེ་ངས་དེ་ཙམ་གྱིས་འགྲིག་པ་ཅིག་ཡིན། ཐུགས་རྗེ་ཆེ།